ད་ལམ་ཡི་ལོ་2019་མཐའ་བསྡོམས་ནས། ད་ཡི་ལོ་2020་དབུ་ཚུགས་ཀྱི་ཡོད་རེད། དེ་ནས་ཟླ་བ་གཅིག་གཉིས་ཀྱི་རྗེས་ལ་བོད་རབ་བྱུང་17་པའི་གི་ལྕགས་བྱི་ལོ་དེ་ནས་དབུ་ཚུགས་པ་རེད། དེ་ཡིན་དུས་ད་ང་ཚོའི་གི་ལོ་གསར་དང་ལོ་རྙིང་པ་ཟེར་ནས་ལབ་པའི་སྐབས་སུ་ལ། དེ་ནས་ལོ་སྔོན་མ་སོང་ཟིན་པ་དེ་འདས་པ་རེད་བ། དེ་ལ་ཕར་ཅིག་བལྟས་ནས་དེ་ནས་རང་གཞན་ཐམས་ཅད་ལ་ཕན་པའི་གི་བྱ་བ་ག་རེ་བྱས་འདུག་གནོད་པའི་གི་བྱ་བ་ག་རེ་བྱས་འདུག་དེ་ཚོ་ཡག་པོ་ཅིག་བསམ་བློ་བཏང་། དེ་ཚོ་ཡག་པོ་ཅིག་བལྟས་ནས་དེ་སེམས་ལ་བཞག་ནས། ད་ལོ་གསར་པ་གི་ནང་ལ་དེ་ནི་སྔོན་མ་ཡག་པོ་བྱས་བཞག་པ་དེ་ཚོ་དེ་ནི་གོང་ནས་གོང་འཕེལ་དུ་བཏང་། སྔོན་མ་སོ་སོའི་གི་འཐུས་ཤོར་ཏོག་ཙམ་ཕྱིན་སོང་བ་དེ་ཚོ་ལ་བཟོ་བཅོས་བརྒྱབ་ནས་ད་ཡར་བཏང་། དེ་ནི་སོ་སོ་ཡིན་ན་ཡང་མི་ཡག་པོ་ཅིག་དེ་ནི་དགེ་འདུན་པ་ཡིན་ན་ཡང་སངས་རྒྱས་ཀྱི་བསྟན་པའི་གི་ཞབས་འདེགས། སངས་རྒྱས་བསྟན་པའི་ཞབས་འདེགས་ཟེར་དུས་ག་རེ་རེད་ཟེར་ན་སེམས་ཅན་གྱི་དོན་བྱེད་དགོས་པ་རེད། སེམས་ཅན་ལ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱི་ཐོག་ནས་ག་རེ་ཕན་ཕན་ཅིག་བྱེད་དགོས་ཀྱི་ཡོད་རེད། འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་ཚེ་འདི་དང་ཕྱི་མ་ཐམས་ཅད་ལ་ཕན་པ་ཅིག་ཐོན་དགོས་ཀྱི་ཡོད་རེད། དེ་ནས་མི་སྐྱ་ཕོ་མོ་ཚོ་ཡིན་ན་ཡང་སོ་སོའི་ཕ་མ། དེ་ནང་བཞིན་གྱི་དེ་ནས་སོ་སོའི་གི་དགེ་བའི་བཤེས་གཉེན་དགེ་རྒན། འོ་དེ་ནང་བཞིན་གྱི་དེ་ནས་སོ་སོའི་གི་བུ་རྒྱུད། མ་འོངས་པའི་བུ་རྒྱུད་ལ་དེ་ནས་བཞག་པ་ཆེ་ཤོས་དེ་རྒྱུ་དཔལ་འབྱོར་རྐྱང་པ་མ་རེད། དེ་ནི་ཡོན་ཏན་རེད། ཡོན་ཏན་ཡག་པོ་ཅིག་ཡོང་ཐུབ་པ། ཡོན་ཏན་ཡིད་བཞིན་ནོར་བུ་ཟེར་བ་རེད་པ། དེ་ནི་ཡོན་ཏན་ཡག་པོ་ཅིག་ཡོང་ན་དེ་མི་ཡག་པོ་དེ་ལ་དེ་ནི་སེམས་བཟང་པོ་ཅིག་ཡང་ཡོང་གི་རེད། ད་ཆོས་ཀྱི་ཐོག་ནས་བྱང་ཆུབ་སེམས་ཟེར་ཡག་གི་རྩ་བ་དེ་ལ་སྙིང་རྗེ་དང་བྱམས་པ་དགོས་ཀྱི་རེད་པ། དེ་ཚོ་ཡོང་གི་རེད། དེ་ནས་ཡ་དེ་ཚོ་བྱུང་པ་ཡིན་ན་དེ་ནས་བྱང་ཆུབ་ཀྱི་སེམས་རྣམ་པར་དག་པ་དེ་སྐྱེ་བའི་གི་གཞི་ཚུགས་ཀྱི་རེད། ནང་པ་ཞིག་ཡིན་པ་ལ་དེ་ནི་དེ་གལ་ཆེན་པོ་ཞེ་དྲག་རེད། དེ་ནང་པ་མ་ཡིན་ན་ཡང་མི་ཡག་པོ་ཅིག་ཡོང་ཡ་དེ་ཤིན་ཏུ་ནས་ཀྱང་གལ་ཆེན་པོ་རེད། དེ་ཚོའི་གི་ཐོག་ལ་བསམ་བློ་ཡག་པོ་བཏང་། དེ་ནས་ད་སྤྱི་ལོའི་གི་དབང་དུ་བྱས་པ་ཡིན་ན་2020་ཟེར་ཡ་དེ་2020་རེད་བ། འོ་འདི་དེ་ནས་ཨང་ཀི་མ་འདྲ་བ་ཅིག་རེད། དེ་འདྲ་ཡིན་དུས་སྐབས་སུ་ལ་དེ་ནི་འདི་གི་སྐབས་སུ་ལ་ཡང་འཛམ་བུ་གླིང་གི་ནང་ལ་དེ་ནི་ཚོར་བ་མང་པོ་ཞིག་ཡོང་གི་རེད། རང་བཞིན་གྱིས་དེ་གི་ཚོར་བ་དེ་ཚོ་གང་ག་དེ་ལ་དེ་ནི་བརྟེན་ནས་བཟང་པོའི་གི་ཕྱོགས་ནས་ཡང་མང་པོ་ཡོང་གི་རེད། ངན་པའི་གི་ཕྱོགས་ནས་ཡང་མང་པོ་ཡོང་གི་རེད། དེ་བཟང་པོ་ཐམས་ཅད་ཡག་པོ་ཡོང་བའི་གི་སྨོན་ལམ། ངན་པ་དེ་ཚོ་མ་ཡོང་པའི་གི་སྨོན་ལམ་དེ་ཡག་པོ་ཞིག་རྒྱག་དགོས་པ་རེད། འོ་ལེགས་སོ། སྐྱིད་ན་བདེ་བ་ཚོགས་སུ་བསྔོ། ཕན་བདེས་ནམ་མཁའ་ཁྱབ་པར་ཤོག། སྡུག་ན་སྡུག་བསྔལ་བདག་གིས་ཁུར། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་སྟོངས་པར་ཤོག།